ད་ཚན་པ་གསུམ་པ་དེ། ད་བོད་ཀྱི་གི་ཆོས་བརྒྱུད་ཆེན་པོ་ལྔ་ཡོད་རེད། དེ་ཡིན་དུས་ད་ལྔ་གི་ནང་ནས་ཕུགས་ཀྱི་བཙན་ཤོས་ཟེར་ན་འདྲ་མ་གཏོགས་ཕུགས་རིང་ཤོས་ཟེར་ན་འདྲ། ལོ་རྒྱུས་ལ་ག་ཚོད་ཀྱི་ལོ་རྒྱུས་ལ་ཀྱི་ཚིག་འཇགས་བརྒྱབ་ན་ཡང་། དེ་གིས་ཏན་ཏན་ཡག་བདེ་བ་འདྲ་ཅིག་མཐོང་བསྡད་ཡོད། ག་རེ་ཟེར་བྱུང་སྟེ། ཁོ་ཆུ་མགོ་གངས་ལ་ཐུག་པ་ལྟ་བུའི་དང་པོ་ག་བ་ནས་བྱུང་ཡོད་མེད་དེ་ཧ་གོ་དགོས་པ་དེ། ཧ་ཅང་གལ་ཆེན་པོ་ཅིག་རེད་ཤག་དེ་འདྲ་ཡིན་ཏེ། ད་དང་པོ་བོན་པོ་གི་ད་ང་ཚོ་གྲུབ་མཐའ་ཟེར་ན་འདྲ་མི་འདུག་དེ་གཙོ་བོ་གསུམ། སྟོན་པ་པོ་སྟོན་པ་འདྲ་མ་སོང་ན་སུ་རེད་ཟེར་བྱུང་སྟེ། ད་སྟོན་པ་གཤེན་རབ་ཟེར་དེ་རེད། ད་སྟོན་པ་གཤེན་རབ་ཟེར་དེ་ད་བོན་པོ་ཚང་གི་མི་སྣ་གྲགས་ཅན་ཡོད་ན་མེད་ན་གཅིག་རེད། དེ་ཡིན་ཏེ་ཁོང་ག་དུས་འཁྲུངས་པ་རེད་ཟེར་བྱུང་སྟེ། ད་ལོ་1831གི་ཡར་སྔོན་དེ་འདྲ་ཅིག་འཁྲུངས་པ་རེད་ད། དེ་འདྲ་ཡིན་ཏེ། ད་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་བསྟན་པ་དར་ནས་ལོ་ག་ཚོད་སོང་འདུག་སྟོན་པ་གཤེན་རབ་འཁྲུངས་ནས་ད་དེ་སྔོན་ལ་ལོ་1831འགྲོ་ཚར་འདི་དེ་སྔོན་ཕྱིན་ཚར་བ་རེད། དེ་འདྲ་ཡིན་ཏེ་བོན་པོ་གི་ད་གྲུབ་མཐའ་འདི་ལ། ཧ་ཅང་གི་ལོ་རྒྱུས་རིང་པོ་ཡོད་བསྡད་པ་འདྲ་ཅིག་དེ་འདྲ་རེད་ཤག་འདི་ཡང་དེ་ནས་བོད་ཀྱི་གི་གྲུབ་མཐའ་ཐམས་ཅད་ཀྱི་རྒྱལ་པོ་ལྟ་བུ་ཡིན་ཟེར། དེ་ནས་བོད་ཀྱི་གྲུབ་མཐའ་ཐམས་ཅད་ཀྱི་ཡ་ཀྱི་ཆུ་མགོ་གངས་ལ་ཐུག་པ་ལྟ་བུའི་གངས་ལྟ་བུ་ཡིན། དེ་འདྲ་ཅིག་ལབ་མཁན་ཡང་ཡོད་རེད། ཡིན་ན་ཡང་ད་ཚིག་སུས་ཟེར་དགོས་ར་དེ་ནས་ཀྱི་རྙིང་མ་རེད། ས་སྐྱ། བཀའ་བརྒྱུད། ཇོ་ནང་། དགེ་ལྡན། དེ་གི་གང་ག་ལོ་དེ་བོན་པོ་གྲུབ་མཐའ་རང་གཏོགས་ཡོད་ཟེར་བ་ཡིན་ན་ཏག་ཏག་བསྡད་ཡོད་མ་རེད། ཡིན་ནའི་ག་རེ་ཟེར་ཡོང་དེ། ད་བོན་སྡེ་གི་གྲུབ་མཐའ་ཕལ་ཆེ་བ་དེ་ནཱ་ལེནྡྲ་ནས་བྱུང་བྱུང་རེད། ནཱ་ལེནྡྲ་ནས་བྱུང་བྱུང་རེད་མ་གཏོགས་དེ་སྔར་བོན་པོ་དེ་གི་ཕུག་གཏོང་ནས་ཚོང་དེ་སྐད་ཡོད་མ་རེད་དེ། ཁ་སང་ཚན་པ་སྔ་མ་ནང་ནས་ལབ་ཟིན་པ་ཡིན། དེ་འདྲ་ཡིན་ཏེ་ད་བོན་པོའི་གི་ད་ཐ་སྙད་གོང་ནས་བོན་ཟེར་ཡོང་དེ་སྤྱིར་བཏང་ཟླ་བ་ལ་གོ་བ་རེད། བོད་ས་ལ་ད་ཟླ་ཟེར། ཟླ་ཟེར་དང་སྔགས་བཟླས་པ་དང་གྲོང་ཆོག་ཟེར་བ་དང་ཆོ་ག་ཟེར་བ་ལ་ཧ་ཅང་གི་ད་དེ་འདྲའི་གི་དམངས་ཁྲོད་དང་ཀྱི་ཁྱབ་བརྡལ་སོང་བ་ཡིན་ཙང་དེ་ནས་ཟླ་བ་ཟེར། དེ་བོན་པོ་ཟེར་བ་བརྗེས་ཡ་རེད། ད་ནང་བཞིན་ད་བོན་པོ་གི་སྐད་ལ་འདྲ་མི་འདྲ་ཐ་སྙད་བཏགས་སྟངས་གྱེར་ཟེར་ཡང་དེ་ནས་གཞུང་གཞུང་གི་སྨྲ་སྐད་དེ་ཡིན་ལ་དགོས་ས་རེད། གང་ལྟར་འདི་གི་དེ་ནས་ད་ཁོ་རང་མཐའ་གཏུགས་ན་ཕལ་ཆེ་བ་དེ་ང་ཚོ་བོད་བརྒྱུད་ནང་བསྟན་ནང་ནས་རྙིང་མ་གི་དེ་ནས་ཆོས་ལུགས་ནང་ནས་ག་རེ་མཚུངས་བསྡད་པ་འདྲ་ཅིག་ནས་ཐབས་མཁས་གྲུབ་མཐའ་དེ་བཞིན་ནང་ནས་ད་རྙིང་མ་ལྟ་བ་དང་རྫོགས་ཆེན་གྱི་ལྟ་བ་ཟེར་དགོས་རེད་བ། རྫོགས་ཆེན་གྱི་ལྟ་བ་དང་ཧ་ཅང་གི་ཐག་ཉེ་བ་བོན་པོ་ལྟ་བ་དེ་ཕལ་ཆེར་ཆ་ཚང་བ་ཡིན་པ་མང་པོ་ཤེས་ཡོད་རེད། དེ་ཡིན་ན་ཡང་ད་དེ་རྙིང་མ་བ་མང་ཆེ་ཞིག་ཁས་ལེན་གྱི་མ་རེད། ཡང་ན་འགའ་རེ་ཅིག་གིས་དེ་འདྲ་ཅིག་བཤད་ཀྱི་ཡོད་རེད་བ། གང་ལྟར་ད་ཁོ་རང་གི་ཆོས་ལུགས་དེ་མཐའ་གཏུགས་ན་ལྟ་བའི་གི་མིང་ལ་ག་རེ་ལབ་ཀྱི་འདུག་ཟེར་ན། ཇི་བཞིན་ཉིད་ཀྱི་སྐྱེ་མཆེད་ཀྱི་ལྟ་བ་ཟེར། ད་ཇི་བཞིན་ཉིད་ཀྱི་སྐྱེ་མཆེད་ཀྱི་ལྟ་བ་ཟེར། ལྟ་བའི་མིང་དེ་བཏགས་ཡོད་རེད། ད་དེ་ནས་ང་ཚོ་ཀྱི་བོན་པོ་གི་ཆོས་ལུགས་དེ་ཤུགས་ཆེན་པོ་ཅིག་སོང་ཚར་སོང་འཇིག་ཚར་ཏེ། དེ་རྗེས་སུ་ང་ཚོ་རྙིང་མ་གི་གྲུབ་མཐའ་དེ་དར་བ་རེད་བ། རྙིང་མ་བའི་གྲུབ་མཐའ་དེ་ད་དུས་རབས་བརྒྱད་པ་ནང་750དེ་འདྲའི་སྐབས་སུ་ད་དུས་རབས་བརྒྱད་པ་ནང་ལ་གང་ལྟར་དར་བ་རེད་ཤག་ད་རྙིང་མ་བའི་གྲུབ་མཐའ་སྲོལ་འབྱེད་པ་པོ་དེ་སུ་རེད་ཟེར་བྱུང་སྟེ། ད་སློབ་དཔོན་པདྨ་འབྱུང་གནས་རེད་ཟེར། དེ་འདུག་ཟེར་ནས་ཡོངས་གྲགས་ཀྱི་གྲགས་བསྡད་ཡོད་རེད། ད་སློབ་དཔོན་པདྨ་འབྱུང་གནས་དེ་དུས་རབས་བརྒྱད་པའི་ནང་ལ་བོད་ཁ་བ་གངས་ཅན་པའི་ལྗོངས་ལ་མར་ཕེབས་ནས། ད་ནི་ཀྱི་རྫོགས་པ་ཆེན་པོ་ལྟ་བ་དེ་ཤུགས་ཆེན་པོ་སྤེལ་བསྡད་པ་འདྲ་ཅིག་དེ་འདྲ་ཅིག་རེད། དེ་ཀྱི་ལྟ་བའི་གི་ཆ་ནས་བསམ་བློ་ཅིག་གཏོང་པ་ཡིན་ན་རྫོགས་པ་ཆེན་པོ་ལྟ་བ་ཟེར། དེ་འདྲ་ཅིག་རེད། ད་ནི་སློབ་དཔོན་པདྨ་འབྱུང་གནས་འཁྲུངས་འདས་ལ་སོགས་པ་དེ་བསམ་བློ་ཅིག་གཏོང་པ་ཡིན་ན་ཡང་ཧ་ཅང་གི་ད་ལྐོག་ཏུ་བྱས་པ་འདྲ་ཅིག་